ཡ། བོད་རྒྱལ་ལོ་གི་དྲ་ཚོགས་ནང་བཞུགས་ཡོད་པའི་སོ་སོ་བརྩིས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་ཡོད་ད། སྐུ་ཁམས་བཟང་། ཨ་ནི་དར་ནག་ཚོགས་པ་ལ་འདི་ནམ་ཡང་འཚམས་འདྲི་མེད་ད། ཨོ་དེ་འདྲ་རེ་བ་ཅན་གྱི་ཚ་བོ་ཟེར་གི་མི་གཅིག་གིས་འདི་མ་སི་ནོ་མེན་ཟེར་གི་མི་དེ་གི་སྐད་ཆ་བཤད་རྒྱུ་འདི་མ་ཅིག་བཏང་འདུག་ཨོ་ད་ཁྱེད་རང་གི་སྤྱི་སེམས་དཀྲུག་ས་ནང་བཤད་ཡིན་ན་ག་བ་བཤད་ཡིན་ན་གང་ཞིག་ད། ཨོ་ད་སི་ནོ་མེན་ཟེར་མཁན་དེ་ལ་ལན་རྒྱག་ཡིན་ད་ལོ། སི་ནོ་མེན་ཟེར་མཁན་མི་དེ་ཟབ་ཏོ་ཟབ་ཏོ་རེད། ཅི་ཅི་ཤིང་མ་རེད་རོ། ད་ཁོ་རང་སྐད་ཆ་བཤད་སྟངས་ལ་ལྟ་ད། རྣམ་པ་ཚོ་ཚང་མ་ཉན་ད་གསན་ད། རོ། མཚམས་རེ་བློ་བཟང་སེང་གེ་ལབ་འདུག་ད་དར་ནག་ཚོགས་པ་དེ་ཚོས་མ་དགའ་བའི་རྣམ་འགྱུར་ད་ནི་བློ་བཟང་སངས་རྒྱས་ཡིན་གྱི་ལབ་དེ་གོ་ར། དེའི་ཁོས་ཐག་ཆོད་ཐག་ཆོད་དེ་བ་ཅན་ཡང་ཐེངས་མ་གཉིས་དང་པོ་བློ་བཟང་སེང་གེ་ལབ་འདུག་རྗེས་ལ་ཡང་བློ་བཟང་སངས་རྒྱས་ལབ་འདུག་ད་བློ་བཟང་སེང་གེ་ག་རེ་ཡིན་ན་མིན་ན། ང་རང་ཚོ་རྒྱ་ཆེ་མང་ཚོགས་ཀྱིས་མཐོང་བསྡད་ཡོད་རེད། དམིགས་བསལ་གྱི་བོད་ནང་ལ་གཞིས་ལུས་རྒྱ་ཆེ་མི་མང་གིས་བཙན་བྱོལ་ནང་ལ་ཡོད་བསྡད་མཁན་གྱི་ང་རང་ཚོ་བོད་མི་རིགས་དང་བསྟན་པ་ཆབ་སྲིད་ཀྱི་ཐོག་ལ་ཡང་ཅིག་གི་ཨ་ནི་ཅིག་གི་རེ་བ་བརྒྱབ་ས་དང་། ཨོ་ཅེ་ཨ་ནི་བསྟོད་བསྔགས་ཕུལ་བསྡད་ས་དེ་དོན་གྱི་བདག་པོ་རྒྱལ་བ་རིན་པོ་ཆེ་དང་ཨ་ནི་བློ་བཟང་སེང་གེ་ཆགས་བསྡད་ཡོད་རེད། འདི་བརྗོད་མ་དགོས་རེད་ར། དར་ནག་ཚོགས་པ་མི་རེ་ཟུང་ཅིག་གིས་བློ་བཟང་སེང་གེ་ལ་སངས་རྒྱས་ལབ་ནས་བློ་བཟང་སེང་གེ་སངས་རྒྱས་ཆགས་ཡ་ཅི་ཅི་ཡོད་མ་རེད་ར། མིང་ལ་ཁྱད་པར་ཅི་ཅི་ཡོད་མ་རེད། ད་དེ་འདྲ་འདི་མ་སི་ནོ་མེན་ཟེར་མཁན་འདི་གིས་ཅིག་དྲི་བ་བཏང་ནས་གྲོས་དཀྲུག་འདུག་ཡིན་ཅི་གར་ས། ཁྲིམས་ལ་གཏུགས་ཟེར་དུས་གྲོས་དཀྲུག་འདུག་ཡིན་ཅིག་ཅིག་ལབ་འདུག་ད་འདི་ག་རེ་བྱས་ནས་འདི་ལ་ཡ་ཅིག་གི་རྒྱང་རིང་བསྡད་དགོས་ཀྱི་གནས་སྟངས་ག་རེ་ཡིན་མིན་འདི་བློ་བཟང་སེང་གེ་གིས་གསལ་པོ་གསུངས་ཚར་རེད་རོ། ཨ་ནི་བློ་བཟང་སེང་གེ་གིས་སང་ཉིན་མའི་བྲོས་འགྲོ་བ་འདྲ་བྱས་ན། བྲོས་འགྲོ་རྗེས་ཤིང་ནགས་ཀྱི་སྡེ་བ་ཡིབ་བསྡད་པ་འདྲ་བྱས་ན་ནི་གནས་ཚུལ་ཁག་ཁག་རེད། བློ་བཟང་སེང་གེ་སྐབས་དེ་དུས་དེ་ཁོ་རང་ཚོ་དར་ནག་ཚོགས་པའི་གི་ཁྲིམས་ལ་བཀལ་ནས་ཁྲིམས་ལ་གཏུག་གིན་ཟེར་ངོ་རྒོལ་བརྒྱབ་པའི་སྐབས་སུ་བློ་བཟང་སེང་གེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་འགྲོ་ནས་བོད་དོན་ཐོག་ལ་ཡ་ཅིག་གི་ཕྱག་ལས་གནང་དང་གནང་ནས་ཅིག་གི་ཧུར་ཐག་པ་དང་གནང་ནས་ཕེབས་བསྡད་རེད། ཨ་ནི་སི་ནོ་མེན་ཟེར་གི་མི་ཟ་ཏོ་དེ་ཚོ་དང་དར་ནག་ཚོགས་པ་གི་མི་འཁྱོག་བཤད་ལོག་བཤད་བྱེད་མཁན་དེ་ཚོ་དང་། བློ་བཟང་སེང་གེ་ལ་ཡ་ཅིག་ཁྱེད་རང་ཚོ་གི་འགྲན་ཟླ་ལབ་ཡ་དེ། གནའ་བོའི་ཡུལ་གྱི་སྐད་ཆ་རེད་ལབ་ཡིན་ད་ལོ། གནའ་བོའི་ཡུལ་གྱི་སྐད་ཆ་རེད། རོ། རྩ་ལ་སླེབས་ཡ་ཅིག་ད་ཕར་བཞག་ད་ཀི་ལོ་མི་ཊར་སྟོང་ཕྲག་མང་པོའི་མཚམས་ནས་ཁྱེད་རང་ཚོ་བློ་བཟང་སེང་གེ་འཁྲིས་ལ་སླེབས་ཀྱི་མ་རེད། འོ་འདི་གཅིག་ཞུ་ཡ་ཡིན། ད་ལྟའི་ཆ་ལ་ད་ཁྱེད་རང་ཚོ་སེམས་ཁྲལ་འདྲ་བྱེད་དགོས་ན་རོ། ཁྱེད་རང་ཚོ་གི་མིག་བཙུམ་ནས་བླུགས་བཞག་རྒྱུ་གི་མི་འདི་གིས་ཨ་ནི་ག་རེ་བྱས་སོང་། ག་རེ་བྱེད་ཀྱི་འདུག་ག་རེ་བཤད་ཀྱི་འདུག་འོ་འདི་ཚོ་ལ་བལྟས་སྟབས་སོ་སོ་བོད་པ་བོད་སྐད་ཅིག་རྒྱག་བསྡད་དགོས་རེད། ཨ་ནི་བོད་པ་ཡིན་བསམ་ནས་ཨ་ནི་ཅིག་འདུ་ཤེས་འདྲ་ཅིག་ཡོད་པ་འདྲ་ཅིག་ཡིན་ན། གོང་ས་མཆོག་ལ་ཨ་ནི་ཁ་མ་བཏང་ན་མ་གཞི་གོང་ས་མཆོག་གི་ཨ་ནི་ཅིག་ཐུགས་རྗེ་བཀའ་དྲིན་མཉམ་མ་གོ་ཅིག་མང་པོ་བཤད་བསྡད་དགོས་ར། ད་གོང་ས་མཆོག་ལ་ཡ་ཅིག་སོ་སོ་གི་རྩ་བའི་བླ་མ་དང་ཅིག་གི་མི་རིགས་ཀྱི་ཨ་ནི་ཅིག་གི་མགོན་དང་སྐྱབས་བརྩི་གི་ཡོད་ན། ཨ་ནི་དེ་ཚོ་ལ་ཏོག་ཙམ་དོ་སྣང་བྱེད། དེ་འདྲའི་འདེམས་ཐོན་སྲིད་སྐྱོང་གིས་ག་རེ་བྱེད་ཀྱི་འདུག་ག་རེ་བཤད་ཀྱི་འདུག་འོ་དེ་ཚོ་ལ་ཡ་ཅིག་བསམ་ཤེས་འདྲ་བྱེད། བསམ་ཚུལ་འདྲ་སྤུངས། རོ། བློ་བཟང་སེང་གེ་ལ་བཤད་རྒྱུ་ལས་རྒྱུ་ལ་ཡ་ཅིག་བསྡད་ཡོད་མ་རེད། བློ་བཟང་སེང་གེ་གིས་ལས་ཀ་བྱེད་ས་ལ་བྱེད་ཚར་རེད། བག་ཆགས་བཞག་ས་ལ་བཞག་ཚར་རེད། ཚ་ས་ནས་ཁོ་རང་གིས་ལོ་10འི་རིང་ལ་ཞབས་འདེགས་ཧྲག་ཏག་ཏག་ཞུས་བྱས་ད་ཅིག་གི་ཁྲ་ཁྲ་སི་སི་བཟོས་ནས་ད། སླར་ཡང་ནི་ཧར་ཝརཌ་ནང་ལ་ཕེབས་བྱས་ཕྱག་ལས་གནང་བསྡད་ཡོད་ར། ད་བོད་མིའི་སྒྲིག་འཛུགས་འབུ་ལུག་འདུག་ན་ག་འདྲས་ལུག་ཡོད་མེད་ད། སི་ནོ་མེན་ཁྱོད་ཟ་ཏོ་ཁྱོད་ཀྱིས་འཁྱོག་བཤད་ལོག་བཤད་བྱས་ནས་འདི་མ་འགྲེལ་བཤད་རྒྱག་དགོས་ཡོད་མ་རེད། གནས་སྟངས་ཚང་མ་ཧ་གོ་བསྡད་ཡོད་རེད། ཚང་མས་མི་ཚང་མ་རྟོགས་བསྡད་ཡོད་རེད། འོ་འདི་འདྲའི་རུ་ཅིག་ཞུ་འདོད་བྱུང་སོང་། ཨ་ནི་སི་ནོ་མེན་སྤྱི་བཏང་ཁོ་རང་ནས་ནམ་རྒྱུན་ཁོ་རང་ནས་ཁོ་ཅིག་གི་ཁ་སྟོང་ནང་ནས་ཚིག་སྟོང་འགྲོ་ཅིག་པ་ལ་པ་ལ་པ་ལ་བཤད་བསྡད་པ་ཅིག་རེད་མ་གཏོགས་ཅིག་དོན་དངོས་པོའི་ཐོག་ནས་བོད་དོན་འཐབ་རྩོད་ཐོག་ལ་ཁོ་ཅི་ཅིག་ཧ་གོ་མ་རེད། བཅའ་ཁྲིམས་དང་ཨ་ནི་ཅིག་གི་འདི་འདྲའི་ཐོག་ལ་ཁོ་ཅི་ཅིག་ཧ་གོ་མ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་ཐོག་ལ་ཅི་ཅིག་ཧ་མ་གོ་མཁན་ཅིག་རེད། ཨ་ནི་ཁ་ནང་ལ་ཆུ་མ་གང་ཁང་ཅིག་སྐད་ཆ་བཤད་བསྡད་མཁན་ཅིག་རེད་བ། ཨ་ནི་སྡིག་པ་མིག་བཙུམ་བྱས་སྤེན་པ་ཚེ་རིང་ཅིག་ལྷ་འདྲ་ཅིག་མཐོང་བྱས་འགྲོ་བསྡད་མཁན་ཅིག་རེད། འཁྱོག་བཤད་ལོག་བཤད་བྱས་ནས། ཨ་ནི་འདི་ཚོ་ལ་ཨ་ནི་ལན་འདི་ཡིན། དེ་འདྲ་རེ་བ་ཅན་གྱི་ཚ་བོ་ཟེར་མཁན་ཞིག་འདི་མ་བཏང་འདུག་འདི་སི་ནོ་མེན་དང་དར་ནག་ཚོགས་པ་ཡོངས་ལ་འོ་འདི་སྐད་ཆ་འདི་ལན་འཕྲོད་པ་བྱེད་རོགས་བྱེད། དར་ནག་ཚོགས་པའི་གི་བརྒྱ་བཤད་ནས་སྟོང་བཤད་ནས། ཨོ་ད་སྐྱེ་ས་གཅིག་ལ་སྐྱེ་མཁན་དེ་དར་ནག་ཚོགས་པ་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་བོད་པའི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་བཟོ་མཁན་དང་ནག་པོ་བཟོ་མཁན་དང་དེ་འདྲ་བར་དུ་རྙོག་ལངས་གནང་མཁན་ནི། དར་ནག་ཚོགས་པ་ཆགས་བསྡད་ཡོད་རེད། 2011་ནས་བྱས་ནས་རྩ་དོན་གླིང་དང་གངས་ཅན་གླིང་དང་གང་ཡིན་ཅི་ཅི་མང་པོ་ཞིག་བཙུགས་རྗེས་སྤེན་པ་ཚེ་རིང་རྐུབ་བཀྱག་ལ་སྐྱེལ་ཡག་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་ད་2021་ལ་འབྲས་བུ་འདྲ་མ་སོང་ནས་སྨིན་པ་རེད། ད་འབྲས་བུ་སྨིན་ནས་ཡག་འདྲ་བྱུང་བ་འདྲ་ཡིན་ན་བཀྲ་ཤིས་ལོ་ལེགས་རེད། བོད་པ་ཚང་མ་ལ་དགོས་ཡ་འདི་རེད། ད་འབྲས་བུ་སྨིན་ནས་བཀྲ་ཤིས་ལོ་ལེགས་ཡོང་གི་ཡོད་དམ་མེད་ཚང་མས་ཀྱི་མཐོང་གསལ་རེད་བ། ང་རང་ཚོ་གཅིག་གི་དགའ་མི་དགའ་དུ་སྐད་ཆ་བཤད་དགོས་མ་རེད། སྤེན་པ་ཚེ་རིང་ག་རེ་བྱེད་ཀྱི་འདུག་ག་རེ་བཤད་ཀྱི་འདུག་ཨོ་ད་ལྟའི་ཆ་ལ་ག་རེ་བྱས་སོང་། ད་ལོ་གཅིག་འགྲོ་གི་ཡོད་རེད། ཨོ་འདི་ཚོ་དར་ནག་ཚོགས་པ་གིས་སོ་སོ་སོ་ལ་ཡ་དྲི་བ་བཀོད་ཤོག་སྤེན་པ་ཚེ་རིང་ཟེར་མཁན་མི་འདི་ལ་དྲི་བ་དེ་འདྲ་ཁ་སང་ཁོས་བཤད་བསྡད་ཡ་དེ་དྲི་བ་བཏང་ནས་ལན་ཉན་གི་མི་འདུག་ཡིན་གཅིག་ལབ་ཀྱི་འདུག་ཨ་ནི་ཁོ་གིས་ང་ལ་ཡ་ཅིག་འདེམས་ཐོན་སྲིད་སྐྱོང་ཟེར་ཐེངས་མ་གསུམ་ལབ་སོང་། དེ་འདི་གི་རྒྱུ་མཚན་འདིའི་ཐོག་ནས་ང་དྲི་བ་རྒྱབ་འདོད་མེད་ལབ་ནས་ལན་རྒྱབ་འདོད་མེད་ལབ་ནས་ཁོ་རང་ལབ་སོང་། ད་འདི་གི་ག་རེ་སྟོན་གོ་ལབ་ནས་ཁོ་ལན་རྒྱབ་ཡས་ལ་ཁོ་སྤོབས་པ་དང་ཁོ་འདུན་པ་ཡོད་མ་རེད། ཁོ་རང་ལ་ལན་རྒྱབ་ཡས་ཀྱི་དབང་ཚད་ཡོད་ག་རེ་ཟེར་དེ། དྲང་བདེན་གྱི་ཐོག་ལ་ཡ་ཅིག་སྤོབས་པ་འདྲ་ཅིག་མ་སོང་ན་ཡོད་མ་རེད། ཞབས་འདྲེན་འོ་འདི་རེད། དར་ནག་ཚོགས་པ་དེ་ཚོ་ལ་འོ་འདི་ལབ་ཡིན་ད། འོ་རེ་བ་ཅན་གྱི་ཚ་བོ། འོ་ཅིག་སྲིད་ནོར་མིན་ལ་འདི་ངེད་ཀྱིས་བཤད་བཞག་ཡོད་སྐད་ཆ་དེ་འཕྲོད་པ་ཅིག་གནང་རོགས་གནང་། ཁྱེད་རང་འདི་ནི་ཡ་སྲིད་ནོར་མིན་གྱིས་བཤད་བཞག་ཡོད་དེ་བོད་རྒྱལ་ལོ་ནང་བཏང་འདུག་ཨ། འོ་འདི་ཡིན་གཅིག་མིན་གཅིག་འཕྲོད་པ་ཅིག་གནང་རོགས་གནང་ལབ་ནས་དྲ་གྲོགས་ཁྱེད་རང་ལ་འབོད་སྐུལ་ཡིན་ད། འཚམས་འདྲི་ཡོད། ཚང་མ་ལ།